ཨོ་རྣམ་པ་ཚང་མ་ལོ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ་ཡ་ད་དེ་རིང་ཡང་ཡང་སྐྱོར་དེ་ཨ་ནི་ཁ་ཆེན་ངས་ད་དེ་ཡོང་རྗེས་ཡང་སྐྱོར་གནས་ཚུལ་ཅིག་ཁ་ཆེན་གྱི་ཁྲོད་ལ་ཡ་ད་ལྷག་བསྡད་པ་དེ་འདྲ་མང་པོ་ཅིག་ཨ་ད་ངས་ཞུ་འདོད་བྱུང་སོང་། ད་ཁ་ཆེན་དུས་ཚོད་ཐུང་ཐུང་ཅིག་ངས་བཟོས་ཡོད་འདི་ག་མི་ཡང་ལྟ་ཡ་ལྟ་བདེ་བོ་བྱེད་དེ་ངས་དུས་ཚོད་ཐུང་ཐུང་ནང་བཟོས་ཡོང་དུས་ཁོ་ཏིག་ཡང་དུས་ཚོད་རིང་པོ་བཟོས་ན་ཁོ་ལྟ་བདེ་བོ་མི་འདུག་བ། དེ་ཚང་མ་ཤོང་མི་འདུག་གནས་ཚུལ་གཅིག་ནང་ལ་ཡ་དེ་རིང་ངས་དེ་ཡང་སྐྱོར་ད་ཡང་དེ་ཡོང་བྱས་ཨ་ནི་དུས་ཚོད་མང་པོ་བཏང་མ་དགོས་པའི་ཐོག་ནས་ད་གནས་ཚུལ་གལ་ཆེ་ཆེ་ད་ལྟ་སྤྱི་ཚོགས་ནང་ལ་འགྲོ་བསྡད་པ་ཅིག་ཡོད་རེད་བ། སྤྱི་ཚོགས་ནང་ལ་ག་རེ་བྱུང་བསྡད་པ་ཅིག་ངས་ད་གནས་ཚུལ་གསལ་པོ་ཅིག་མར་ཞུ་འདོད་བྱུང་སོང་། ད་ལྟ་ཁ་སང་ཉིན་ཤར་ངས་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་ཅིག་བཀའ་གནང་ཡོད། ད་གང་ལྟར་གཟི་བརྗིད་ཁོག་སྟོང་བྱེད་ཀྱི་འདུག་ཨ་ནི་ཅིག་ག་ཅི་གསུངས་པ་ཟེར་ན་དེ་ཡིན་དེ་ཉམ་ཐག་མང་པོ་ཞེ་པོ་ཅིག་ད་གང་ལྟར་སྤྱི་ཚོགས་ནང་ལ་མི་ནི་མ་ད་གང་ལྟར་གཞིས་ཆགས་ཁག་ནང་ལ་རེད། ང་ཚོ་བོད་པའི་གི་བཙན་བྱོལ་གཞིས་ཆགས་ཁག་ནང་ལ་ད་ཉམ་ཐག་སྐྱོ་བོ་ནད་པ་མང་པོ་ཞེ་པོ་ཅིག་འདུག་ཟེར་བྱས་ད་གསལ་པོ་ཞེ་པོ་ཅིག་ག་ཚོད་སྐུ་མདུན་ནས་གསུངས་པ་ནང་བཞིན་ངས་ཁྱེད་རང་ཚོ་ལ་ད་ག་ཚོད་ངས་བརྙན་འཕྲིན་ཅིག་ངས་བཏང་ཡིན་བསམ་དྲན་ཤག་དེ་མང་པོ་ད་ངས་བཏང་དགོས་ཀྱི་མ་རེད། མ་གཞི་ད་སྤྱིར་བཏང་དེང་སང་སྤྱི་ཚོགས་དྲ་རྒྱ་བརྒྱུད་ལམ་ནང་ལ་ཚང་མ་ལོག་གི་ཨ་ནི་ངོ་དེབ་དང་དྲ་རྒྱ་བརྒྱུད་ལམ་ནང་ལ་ཚང་མ་སླེབས་སྡོད་དུས་ཚང་མས་མཐོང་བསྡད་ཀྱི་ཡོད་རེད་བ། ད་དེ་རིང་ངས་དེ་ཞུ་འདོད་པ་ཅིག་ག་རེ་བྱུང་ཟེར་ལབ་པ་ཡིན་ན་དེ་ཡོང་བྱས། ད་ལྟའི་གི་ད་འདིར་ད་ག་སོ་རེད་སྐད་ཆ་དེ་ཁ་ཤས་འདི་འདྲ་ཟེར་གྱི་འདུག་བ། ཁ་ཤས་ཀྱིས་ཁྱེད་རང་ག་རེ་བྱས་ཡོད། འདི་སྐད་ཆ་མ་རེད། ངས་ག་རེ་བྱས་མེད་སྐད་ཆ་གང་ཡང་མ་རེད། ངས་ད་ལྟ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དམིགས་བསལ་གྱིས་ད་ལྟའི་སྤྱི་ཚོགས་ནང་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་གཞིས་ཆགས་ཁག་ལ་ཡོད་བསྡད་པ་འདི་ག་དེ་དངོས་གནས་དཔེ་མི་སྐྱོ་བོ་ཉམ་ཐག་ནད་པ་ཉམ་ཐག་ཞེ་པོ་དེ་འདྲ་འདུག་བ། ཨེ་འདྲ་ཡིན་ད་ཡོང་མི་དགོས་ཡ་ཅིག་རེད། དངོས་གནས་བྱས་ན་ང་ཚོ་རེད་བ། ད་ད་ལྟ་འདི་ག་རེ་བྱས་ནས་ངས་དེ་རིང་ག་རེ་བྱས་ནས་ངས་གལ་ཆེན་པོ་བྱས་ནས་མར་ཐོན་ཅིག་ཞུ་གི་ཡོད་རེད་ཟེར་ན། ད་ལྟའི་ཉིན་ཤར་ནང་སྲིད་ལས་ཁུངས་ནས་ཕྱག་བྲིས་ཤིག་གནང་འདུག་བ། ད་མར་ཡོངས་ཁྱབ་གསལ་བསྒྲགས་ཤིག་གནང་འདུག་བ། འདིའི་ནང་ལ་ཡ་འགོ་དེ་རྒྱལ་བ་རིན་པོ་ཆེ་ཨ་ནི་དཔེ་ཐུགས་ཕམ་བཟོ་ཡ་གི་ལས་ཀ་བྱེད་ཀྱི་འདུག་ཨ་ནི་བོད་མི་སྒྲིག་འཛུགས་ཀྱི་མཚན་མཐོང་ལ་གནོད་ཀྱི་འདུག་རྒྱ་ནག་གཞུང་ལ་དགོས་ཡ་གི་ལས་ཀ་བྱེད་ཀྱི་འདུག་གསུམ་བྱས། འདིའི་འོག་དེ་ལ་ཡ་ད་གལ་ཆེ་ཅིག་མི་མང་མང་པོ་ཅིག་ད་དོ་སྣང་བྱུང་ཡོད་ཀྱི་རེད། དཔལ་འབྱོར་ད་ང་ཚོ་ཡུ་ཊུབ་ནང་ལ་མི་མང་པོ་དེ་འདྲས་ཀྱི་རོགས་རམ་བྱས་བྱས་དངུལ་སྤྲད་ས་དེ་ལ་ཡ་ད་འདི་གའི་འདི་གའི་ད་ག་སོ་རེད། མི་ཉམ་ཐག་འདི་ག་ཚོ་འདི་ཚོ་གྲས་རང་བཞིན་གྱིས་བོད་མི་སྒྲིག་འཛུགས་ཀྱི་ལྟ་སྐྱོང་གི་འོག་ནས་ཨ་ནི་ཕུལ་འགྲོ་གི་རེད། མ་དགོས་མ་ཐོས་མེད་པ་ཞུས་ཡོད་ད་ཟེར་ཁ་ཅིག་ད་ག་སོ་རེད། ང་ཚོ་མ་ས་ནས་བཀའ་ཁྱབ་ཅིག་བཏང་འདུག་བ། བཙན་བཀའ་སོ་རེ་ཞིག་བཏང་འདུག་བ། ད་འདི་ཁྱད་མཚར་རེད་བ། ད་དེ་རིང་ང་འདི་འདྲ་ཞུ་གི་ཡིན། དང་པོ་འདི་རེད་བ། འདིའི་ཨ་ཅག་ལགས་འདི་གི་ལྷོ་ཕྱོགས་ལ་ཡོད་བསྡད་པའི་མོ་རང་ནད་པ་བྱས། གཅིན་སྙི་ནད་པ་བྱས། དཀོན་མཆོག་ད་ཅིག་དཀའ་ངལ་ཞེ་པོ་བྱས་ནས་བོད་གཞུང་ནས་སྒོར་མོ་5000་གནང་གི་འདུག་འདི་འདང་གི་མི་འདུག་མ་གནང་བ་རེད་མི་འདུག་གནང་གི་འདུག་སྒོར་མོ་5000། ད་སྒོར་མོ་5000་འདི་ལེན། ཨ་ནི་མི་གཞན་པ་ཚོ་ནི་ད་སོ་སོ་མ་འདང་བའི་ཞིག་དེ་གང་ད་སྨན་མ་ཟ་བ་ཞིག་ད་ཤི་སྒུག་རྒྱབ་བསྡད་ཡོད་རེད་པས། ན་ཚ་སྡུག་འགྲོ་ཡ་བྱས་ཡོད་རེད་པས། ད་སྐད་ཆ་འདི་རེད་བ། དགོངས་པ་བཞེས་དང་ང་ཚོ། རེད་བ། ཨོ་ད་བོད་མི་སྒྲིག་འཛུགས་ལ་གནོད་ཀྱི་རེད། དཔེ་བསགས་ཀྱི་རེད། ད་བོད་མི་སྒྲིག་འཛུགས་མཚན་མཐོང་ལ་གནོད་ཀྱི་རེད། རྒྱ་ནག་གཞུང་གིས་གཅིག་ཟེར་གྱི་རེད། དཔེ་གཅིག་བཤད་ཀྱི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ཕམ་དགོས་ཟེར། ད་སོ་སོ་ཤི་སྒུག་རྒྱབ་བསྡད་ཡོད་རེད་པས། སོ་སོ་འཕྲོད་བསྟེན་མ་བྱས་པ་བྱས། སྨན་མ་ཟ་བ་བྱས་བྱས། བོད་གཞུང་ནི་སྒོར་མོ་ལོ་གཅིག་ལ་སྒོར་མོ་5000་གནང་གི་ཡོད་རེད། ད་ལོ་གཅིག་ལ་སྒོར་མོ་རྒྱ་གར་སྟོང་ཕྲག་སྒོར་མོ་5000་དེ་ག་རེ་འདང་གི་རེད་ད། དེང་སང་ཕྱིས་སུ་རེད་བ། ད་འདི་ནང་བཞིན་བྱས་བྱས་དཔེར་ན། བོད་མིའི་སྒྲིག་འཛུགས་ལ་དངུལ་འདང་གི་མི་འདུག་ཟེར་ནས། སྲིད་སྐྱོང་གིས་དམིགས་བསལ་གྱི་འཛམ་བུ་གླིང་སྐོར་ར་བརྒྱབ་རེད་པས། ད་ཨ་མི་རི་ཀ་རྩ་ནས་མི་ལི་ཡོན་1་རག་སོང་། 2་རག་སོང་། 3་རག་སོང་། 30 40 50་རག་སོང་ལབ་ནས་དཔེ་ད་ཁྱོན་ནས་རྒྱ་གྲགས་བོད་གྲགས་ཤིག་གསུངས་བསྡད་ཀྱི་འདུག་བ། དེ་བཙན་བྱོལ་གཞུང་ལ་དངུལ་མ་འདང་ཙང་། སློང་རྒྱག་ག་འགྲོ་གི་ཡོད། སློང་ག་འགྲོ་གི་ཡོད། ལག་པ་ཟེར་འགྲོ་གི་ཡོད། ད་ང་ཚོ་སྐྱོ་བོ་ཡིན། དཔེར་ན་སྲིད་སྐྱོང་ཁོ་རང་རང་གིས་ང་ཚོ་རྡོ་རྗེ་གླིང་བསྡད་པའི་སྐབས་ལ་འོ་མ་ཞོ་གཅིག་བྱས། ཇིན་གོས་ཐུང་བཙོང་གཅིག་བྱས། ང་ཚོ་སྐྱོ་བོ་ཞེ་པོ་ཅིག་ཡིན་ད་ཟེར་བྱས་པའི་ཞེ་པོ་སྐྱོ་བོ་ཡིན་ཟེར་ནས། དེ་ཨ་མི་རི་ཀའི་ཆེས་མཐོའི་མི་སྣ་ཁ་སང་ཕ་གིར་སླེབས་པའི་སྐབས་ལ་བཀའ་མོལ་དེ་གནང་གི་བསྡད་སོང་ཨ། སོ་སོ་སྐྱོ་བོ་ཡིན་པ་ཤེས་ཀྱི་འདུག་བ། ད་དེ་དེ་ནང་བཞིན་གཞིས་ཆགས་ཁག་ལ་བསྡད་མཁན་མི་ནད་པ་དངོས་གནས་ཉམ་ཐག་དངོས་གནས་དེ་གི་དེ་གི་ད་སྐྱོ་བོ་ཡིན་པ། སོ་སོ་སྐྱོ་བོ་ཡིན་པ་སྐྱོ་བོ་ཡིན་པ་ཤེས་དགོས་ཀྱི་རེད། ང་རྫིག་པོ་ཡིན་ཁ་ཤས་ལབ་དགོས་རེད། རེད་བ། འོ་འདི་ཚོའི་རེ་གཅིག་དངོས་གནས་གཅིག་ང་ཚོ་ད་ད་ལྟའི་གི་འགོ་ལ་བསྡད་མཁན་གྱི་འཛིན་སྐྱོང་བཀའ་ཤག་གིས་ད་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་དེ་གི་ངས་འགོ་ཚུགས་ཡོད་ས་མ་རེད་བསམ་གྱི་འདུག་ངས། སོ་སོ་མིང་ལ་གནོད་ཀྱི་རེད། ང་ལ་གནོད་ཀྱི་རེད། ད་ངའི་མིང་དཔེ་བསགས་སོང་། ང་ཞབས་འདྲེན་བཞག་ས་རེད། དེ་འདྲའི་སེམས་ལ་ཞེ་པོ་ལ་འཁྱེར་ནས། ཨ་ནི་མི་ག་སོ་རེད། མི་གའི་མི་སྐྱོ་བོ་འདི་ག་ལ་མནར་གཅོད་བཏང་ཡ། མི་སྐྱོ་བོ་འདི་ག་ལ་རྫིག་རྫིག་བཀོད་ཡ། མི་སྐྱོ་བོ་འདི་ག་ལ་ཡ་དཔེ་ད་བཙན་བཀའ་བཏང་བྱས་བྱེད་ཆོག་གི་མེད། པེ་ཤ་ལེན་ཆོག་གི་མེད། གཅིག་བྱེད་དགོས་མེད་ཟེར་ནས་དཔེ་ད་ཞེ་པོ་བཙན་བཀའ་བཏང་གི་འདུག་རྫིག་རྫིག་བཀོད་ཀྱི་འདུག་བ། ད་འདི་སྔོན་ཉིས་སྟོང་ག་རེ་དེ་སྨན་རྩིས་ཁང་ལོ་100་འཁོར་བའི་དུས་དྲན་འདི་ལ་སྐྱབས་མགོན་རིན་པོ་ཆེ་གིས་གསལ་པོ་གསུངས་སོང་ཨ། ཞལ་དྲོན་མོ་ནས་མ་གསུངས་སོང་ཨ། གཅིག་དངོས་གནས་ནད་པ་ཉམ་ཐག་གཅིག་ མི་སྐྱོ་བོ་འདི་ཚོའི་གྲས་ད་དངོས་གནས་དཔེ་ང་ཚོ་དཔེ་ལྟ་རྟོག་བྱེད་ཀྱི་དཔེ་ཞེ་པོ་ཅིག་འཐུས་ཤོར་ཕྱིན་ཤག་ང་ཚོ་དེ་འདྲའི་རྫིག་པོ་རེ་བྱས་མཛད་སྒོ་ཚུགས་དེ་ལ་འདི་གཟི་བརྗིད་ཁོག་སྟོང་རེད་ད་ཞེས་གསལ་པོ་གསུང་གི་འདུག་དངོས་གནས་རེད་བ། ད་གཟི་བརྗིད་ཁོག་སྟོང་རེད་བ། ད་གཟི་བརྗིད་ཁོག་སྟོང་ཆགས་སོང་ང་ཚོ་ད། འདི་ངས་བཤད་པ་ཅིག་མ་རེད་བ། འདི་གསལ་པོ་ཁ་སང་ངས་བརྙན་འཕྲིན་གོང་མ་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་གཟི་བརྗིད་ཁོག་སྟོང་བྱེད་ཀྱི་འདུག་ཟེར་ནས་གསལ་པོ་གསུངས། ད་འདི་ད་ལྟའི་གི་བཀའ་ཤག་གི་འདིའི་བྱེད་སྟངས་འདི་གཟི་བརྗིད་ཁོག་སྟོང་མ་རེད་པས། རེད་བ། ད་ལ་དེང་ཞག་དེ་འདྲ་BOT་རེད་བ། ག་རེ་ད་ང་ཚོ་དེ་ནོར་བྷེལ་རླུང་འཕྲིན་ཁང་གི་ཡི་གེ་ལ་དྭགས་ལ་ཡ་པར་ཅིག་བརྒྱབ་ན་བཏང་གནང་གི་འདུག་བ། དངོས་གནས་ང་ཚོ་ཡི་གེ་ལ་དྭགས་ལ་ཡ་ཧ་ལས་པའི་མི་སྐྱོ་བོ་དེ་ནས་དཀོན་མཆོག་ད་དཔེ་དེ་རྒྱ་སྒོར་མོ་100་200་ཅིག་ལ་དཔེ་ཉི་མ་ཉིན་གང་ཀུ་ལི་རྒྱུག་ནས་ཞོགས་ཀས་ཆུ་ཚོད་7་དང་ཕྱེད་ཀ་ལ་བྱེད་ཅིག་དགོང་དག་ཆུ་ཚོད་ག་རེ་ད་11་བར་དུ་དཔེ་ནང་ལོགས་སླེབས་ཀྱི་མི་འདུག་གསུང་གི་འདུག་སྐད་ཞེ་པོ་རྒྱག་གི་འདུག་བ། སྡུག་སྐད་རྒྱག་གི་འདུག་བ། ད་དེ་འདྲའི་ཅིག་ཀུ་ལི་རྒྱབ་ཀུ་ལི་དེ་འདྲའི་ཀུ་ལི་ཐེབས་ཆག་ཅིག་ང་ཚོ་རྒྱུག་མི་དགོས་ཡ་ཅིག་རེད་བ། ད་ང་ཚོ་དངོས་གནས་བྱས་ན་ད་རེད་བ། དཔེར་ན་ལ་དྭགས་ཀྱི་མི་མང་འདི་གས་ཅིག་ཆ་བཞག་ན་དངོས་གནས་ཅིག་དཔལ་ལྡན་སྲིད་སྐྱོང་དཔེ་ཡག་སོ་སོ་རྐུབ་བཀྱག་སླེབས་ཡ་འདི་གས་ཁོ་ཚོས་ག་ཚད་དཀའ་ལས་བརྒྱབ་ཡོད་རེད། ཁོ་ཚོ་འོས་བླུགས་པ་རེད་བ། ཧ་ལས་པའི་དཀའ་ལས་བརྒྱབ་ནས་འོས་བླུགས་པ་རེད་བ། ད་སོ་སོ་ལ་ཡ་སོ་སོ་རྐུབ་བཀྱག་མགོ་ལ་བཞག་མཁན་མི་འདི་ཚོ་གྲས་ཀུ་ལི་དཔེ་རྡོབ་སོག་ཀུ་ལི་རྒྱུག་བྱས་དཀོན་མཆོག་རྒྱ་གར་སྒོར་མོ་100་200་ཅིག་ལ་ཀུ་ལི་རྒྱུག་ནས་དེ་འདྲའི་དཀའ་ལས་བརྒྱབ་ཡ་ཅིག་ལ་ཡ་ངལ་རྩོལ་རྒྱུག་ངལ་རྩོལ་རྒྱུག་བསྡད་དུས། དེ་ཚོ་ལ་ཡ་ལྟ་རྟོག་བྱེད་མ་ཐུབ་དུས་ག་རེ་བྱས་ཡིན་ན་འཐུས་ཤོར་ག་པར་ཕྱིན་པ་རེད་ད་ང་ཚོ། བ། དེ་ཚོའི་རིགས་ལ་དངོས་གནས་ང་ཚོ་འོས་དགོས་དུས་སྒང་ལ་ཨ་ནི་དཔེ་ཡིན་ན་ཡང་ཕྱིན་ཅིག་ལ་དྭགས་ལ་དཔེ་ཨུ་ཚུགས་བརྒྱབ་ནས་ཡིན་ན་ཡང་ཕྱིན་ཅིག་ངས་ཅིག་བྱེད་ཀྱི་ང་གཉིས་བྱེད་ཀྱི་ང་ཡི་གི་སླེབས་ཡོད་ད་ཟེར་ཅིག་ལབ། བི་ནི་ཅིག་སོ་སོ་རྐུབ་ཐོབ་དུས་སྒང་ལ་རྐུབ་བརྡབ་བྱས་འོས་ཐོབ་དུས་སྒང་ལ་རྐུབ་བརྡབ་བྱས་ནི་པ་ཕྱིན་ཅིག་ཨ་ནི་དཔེ་དེ་མིག་གིས་སྟར་ཁུང་མ་བཏབ་བྱས་བསྡད་ཀྱི་འདུག་བ། ད་དེ་གི་སྟར་ཁུང་མ་བཏབ་པའི་རྟགས་དེ་རེད་བ། ག་ཚོད་ང་འདྲ་ག་འདྲ་འདུག་མི་སྐྱོ་བོ་ག་ཚོད་མང་པོ་འདུག་ད་དེ་མི་སྟོན་པ་དེ་པར་ནང་སྟོན་པ་གཅིག་གཉིས་ཤིག་རེད་བ། ད་དེ་ལས་སྐྱོ་བ་ག་ཚོད་ཡོད་འགྲོ་ཡན་འདུག་བ་ལ། འདི་བོད་པ་རེད་ད། ང་རང་བཙན་བྱོལ་བོད་པ། ཉམ་ཐག་འདི་གའི་དེ་བོད་མིའི་སྒྲིག་འཛུགས་ཀྱི་མགོ་མི་མང་གིས་བདམས་བཞག་པའི་མགོ་ལ་བསྡད་མཁན་གྱི་མི་མང་བདམས་བཞག་པའི་འགོ་ཁྲིད་འདི་གའི་ལྟ་ཡས་ཀྱི་ལས་འགན་མ་རེད་པས། འདི་ང་ཚོ་འདི་ལྟ་གི་ཡིན། མི་མང་པས་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་བྱེད་ཀྱི་ཡིན་བཤད་བསྡད་པ་ཅིག་མ་རེད་པས། བ་ད། ཨ་ནི་ང་ཚོ་ཡི་ད་མགོ་ནས་མ་ད་ལྟ་ངས་ཡང་བསྐྱར་ཞུ་བ་ཡིན་ན། དེ་འདྲའི་ཅིག་ད་དཔེ་ཁྱོན་ནས་ད་སྐྱོ་བོ་ཞུ་བ་ཡིན་ལབ་ཅིག་ག་ས་ག་ལ་ཕྱིན་ཅིག་དཔེ་ད་ཨ་རི་དང་དཔེ་ད་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་རྩ་ནས་དཔེ་ལག་པ་ཟས་བྱས་ཌོ་ལར་མི་ལི་ཡོན་མང་པོ་ལེན་གྱི་ཡོད་རེད་བ། དེ་གི་དེ་ང་ཚོ་ག་པར་ཕྱིན་པ་རེད། ད་དངུལ་དེ་གི་དེ་ག་པར་བེད་སྤྱོད་བཏང་གི་ཡོད་རེད། མོ་གོ་ཡའི་5་དང་50་གི་འཆར་སྣང་ལ་ཡ་དཔེ་ད་ཌོ་ལར་ས་ཡ་མང་པོ་ད་ས་ཡ་ཟེར་བ་ད་འབུམ་མང་པོ་བེད་སྤྱོད་བཏང་བྱས། ཨ་ནི་མི་དེ་གི་ཊི་ཀེ་ཊི་ཧྥི་རི་སྤྲད། སློབ་ཕྲུག་དེ་གི་སྐད་བཏང་། ཨ་ནི་སྐད་ཆ་ཆོ་མེད་ཡོད་ལ་མེད་ལ་ཞེ་པོ་དེ་འདྲ་ཚོགས་འདུ་རྫིག་པོ་ཞེ་པོ་ཚུགས། གྲུབ་འབྲས་ཐོན་ཡ་ཅི་ཡང་མེད། ཡིག་ཆ་ལ་སྟོན་ཡ་མེད། ཡིག་ཆ་ཡ་སྟོན་ཡ་མེད། དེའི་སྐོར་ལ་ཡ། ཅིག་དགོས་རེད་བ། ད་གྲུབ་འབྲས་ཅིག་དགོས་རེད་བ། ག་གེ་མེད། ད་ག་འཆར་སྣང་ཡིན་ན་ཅི་ཡིན་བཤད། དེ་ལ་ཡ་དངུལ་ཚོད་མེད་འགྲོ་སོང་བཏང་། དངོས་གནས་བཏང་དགོས་ས་གི་དངུལ་འགྲོ་སོང་བཏང་དགོས་ས་གི་མི་དངོས་གནས་སྟོབས་ནག་འདི་དཔེ་དེ་འདྲའི་ཉམས་དེ་གཞིས་ཆགས་ཁག་ནང་ཡོད་བསྡད་པ་ལོ་ལྟར་ལ་ད་གཟིགས་དང་མི་མང་དེ་ག་དེ་ད་ག་རེ་བྱས་པ་རེད། དེ་གས་དེ་སྙིང་རྗེ་དངུལ་མ་བཏང་ཙང་ད་སློང་རྒྱག་གི་ཡོད་རེད་བ། ད་དུང་དངོས་གནས་བྱས་ན་བོད་མིའི་སྒྲིག་འཛུགས་མགོ་ལ་བསྡད་མཁན་དེ་གས་དངུལ་མ་བཏང་ས་དེ་གས་དེ་དངུལ་སྤྲད་མཁན་གྱི་རོགས་པ་བྱེད་མཁན་ཕྱི་རྒྱལ་ཁག་ཡོད་མཁན་བོད་པ་དེ་གས་དེ་ལ་ཐུགས་རྗེ་ཆེ་ལབ་དགོས་མ་རེད་པས། ཧ་ལས་པའི་དངོས་གནས་ས་ནས་ད་སེམས་པ་སྐྱོ་ཡ། དཔེ་ད་ཡིད་མུག་ཡ། དེ་འདྲའི་ད་རིང་བཀའ་ཤག་གི་ཕྱག་ལས་གནང་སྟངས་དེ་དཔེ་སྐྱོ་བོ། དཔེ་མི་སྲིད་སྐྱོ་བོ་དེ་ངས་དེ་གསལ་བོ་ཞུ་གི་ཡོད་ད། ངས་བོད་མིའི་སྒྲིག་འཛུགས་ལ་ཁ་བཏང་ཡ་མེད། བོད་མིའི་སྒྲིག་འཛུགས་དེ་ག་བསྡད་དགོས་རེད། རེད་བ། ཆུ་འགྲོ་གི་རེད། ཟམ་པ་བསྡད་དགོས་རེད། མཁྱེན་སོང་ཨ། ཁྱེད་རང་ཚོ་ཉི་མ་ད་ཟླ་བ་ཁ་ཤས་མི་རེད། དཔེར་ན་སྲིད་སྐྱོང་ཆགས་ཟླ་བ་ཁ་ཤས་མི་འགྲོ་མཁན་རེད། ཡིན་ན་ཟླ་བ་ཁ་ཤས་འདིའི་ནང་ལ་ཡིན་ན་ཁྱེད་སྔས་མ་ཁྱེད་རང་གི་ལས་འགན་སྒྲུབ་བཞག་པ་དེ་སྒྲུབ་གནང་དང་། ཡིན་ན་ང་ཚོ་ལྟ་གི་རེད་བ། ལོ་རྒྱུས་ནང་བསྡད་ཀྱི་རེད་བ། དེ་གི་དེ། རེད་བ། དངོས་གནས་གཅིག་ཕྱག་ལས་གནང་སྟངས་དེ་སྐྱོ་བོ་ཞེ་པོ་ཅིག་དཔེ་གནང་སྟེ་གཅིག་དགོངས་པ་ཁྱོན་ནས་མ་བཞེས་པ་བྱས་བྱས་གཅིག་དངོས་གནས་གཅིག་རྒྱལ་བ་རིན་པོ་ཆེ་ལ་ཡ་འདི་འདྲས་ཀྱི་ད་ཁ་སང་ངས་ཞུས་པ་ནང་བཞིན་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་ཚད་མཐོ་པོ་མི་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་འདི་འདྲས་ཀྱི་མཚན་སྨད་ཞུ་ཡོང་དུས་འདི་ལ་ཚིག་གཅིག་གསུངས་མ་ཐུབ། འཇམ་ཐིང་ངེ་བསྡད། གོ་མ་སོང་དུ་བསྡད་ཀྱི་འདུག་བ། ཧ་ལས་པའི་ཐབས་སྐྱོ་བོ་རེད། ད་ང་ཚོ་ལས་ཀ་འདི་དངོས་གནས་དྲང་གནས་འདི་ཚོ་གྲས་ད། དཔེ་ང་ཚོ་གི་ཚད་དམའ་ཤོས་འདི་ལས་ཚད་དམའ་ཞིག་འགྲོ་ཡ་ཡོད་མ་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད། ད་ལྟའི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ་འདི་འདྲའི་ཅིག་མཚན་སྨད་ཞུ་ཡོང་དུས་སྒང་ལ་ང་ཚོ་གི་ད་མི་མང་གི་འགོ་སྲིད་སྐྱོང་ནས་བྱས་ནས་སྤྱི་འཐུས་ཁག་ཅིག་ནས་འཇམ་ཐིང་བསྡད་ཀྱི་འདུག་བ། ད་འདི་ལས་ཚད་དམའ་ཅིག་ང་ཚོ་ག་པར་འགྲོ་དགོས་རེད་ད། རེད་བ། སོ་སོ་གི་བཅའ་ཁྲིམས་རིན་པོ་ཆེ་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་མི་འདུག་བ། བཅའ་ཁྲིམས་རིན་པོ་ཆེ་ནང་གཏན་འབེབས་བྱས་བཞག་པ་དེའི་རྒྱལ་བ་རིན་པོ་ཆེ་གི་མཚན་གནས་དེ་སྲུང་སྐྱོབ་བྱེད་མ་ཐུབ་ད་ང་ཚོ་ག་པར་ག་རེ་སླེབས་རེད། ད་ང་ཚོ་ད་ག་རེ་ཟེར། ཁྱེད་རང་ཚོ་ག་རེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད་ད། སོ་སོ་མིང་སོ་སོ་གི་མཚན་གནས་སྲུང་སྐྱོབ་བྱེད་ཀྱི་ཡོད་རེད་པས། སོ་སོ་མིང་སྲུང་སྐྱོབ་བྱེད་ཀྱི་ཡོད་རེད་པས། ད་མཚན་གནས་སོ་སོ་མཚན་གནས་སྲུང་བྱེད་ཀྱི་ཡོད་རེད་པ། ད་ང་ནག་པོ་ཆགས་ཀྱི་རེད། ང་གཅིག་བྱེད་ཀྱི་རེད། ད་སྐད་ཆ་འདི་རེད་བ། དེ་མ་གཏོགས་གཞན་པ་གང་སྟོན་ཡ་གང་མི་འདུག་ཨ་ཁྱོད་ཚོ་ལ་ད། ད་ངས་དེ་རིང་སྐད་ཆ་རིང་པོར་ཆགས་འགྲོ་གི་རེད། སྐད་ཆ་སྙན་པོ་གང་ཞུ་ཡ་ཡོད་མ་རེད། ཁྱེད་རང་ཚོ་གསན་དང་རེད་བ། འོ་ནི་ངས་སྐད་ཆ་ག་དུས་མེད་ན་ཁྱེད་རང་ཚོ་ལ་ཀམ་པླེན་སྤྲད། ཀམ་པླེན་སྤྲད་དགོས་རྒྱུ་མཚན་འདི་རེད། ཀམ་པླེན་སྤྲད་དགོས་ཡ་རྒྱུ་མཚན་འདི། ག་རེ་བྱས་ནས་སྲུང་སྐྱོབ་བྱེད་དགོས་རེད། ཁྱེད་རང་ཚོ་ག་རེ་སྲུང་སྐྱོབ་བྱས་ནས་བཞུགས་ཡོད་རེད། རེད་བ། མི་ཉམ་ཐག་ལ་ལྟ་ཐུབ་ཀྱི་མི་འདུག་རེད་བ། མི་དབུལ་པོ་ཉམ་ཐག་ནད་པ་ཚོ་ལ་ཡག་པོ་ལྟ་ཐུབ་ཀྱི་མི་འདུག་དེ་སྒོར་མོ་སྟོང་ཕྲག་ཁ་ཤས་སྤྲད་དེ་ཁ་བཀག་ཁོ་ལ་ཐུབ་ཚོད་བཤད། རེད་བ། ཨ་ནི་དབུ་མའི་ལམ་གྱི་འགྲིག་གི་མི་འདུག་གཅིག་བྱེད་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་གཅིག་བྱེད་ཀྱི་མི་འདུག་དེ་ལ་ཡང་ཚིག་གཅིག་མ་བཤད་ཁ་བཙུམ་བསྡད་ཀྱི་འདུག་བ། ད་འདི་དངོས་གནས་ང་ཚོ་ད་འདི་ལས་མར་ཟ་ས་ཅིག་ད་ཡོད་མ་རེད། ད་འདི་ལས་ལྷག་ཅིག་ང་ཚོ་མར་ཟ་ཡ་ཡོད་མ་རེད། ད་ང་ཚོ་རེད་བ། དངོས་གནས་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་ལ་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་མཚན་སྨད་ཞུ་ཡོང་དུས་ག་ལ་དེ་ང་ཚོ་མགོ་ལ་བསྡད་མཁན་སྲིད་སྐྱོང་དང་མགོ་བཀའ་ཤག་དང་གཅིག་ཚང་མ་ལ་འཇམ་ཐིང་བསྡད་ཡ་དེ་ཧ་ལས་པའི་གི་ཐབས་སྐྱོ་བོ་ཐབས་སྡུག་གི་གནས་ཚུལ་རེད། དེ་ག་དེ་བོད་གཞིས་ལ་བསྡད་མཁན་གྱི་བོད་མི་འདི་ཚོ་ལྟ་བསྡད་ཡོད་ད་ང་ཚོ་ལ་ཡ། དེ་འདྲའི་ཅིག་ང་ཚོ་སྲུང་སྐྱོབ་བྱེད་མ་ཐུབ། རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལྟ་ས་མེད་པ་ང་ཚོ་ལ་ཡ། རེད་བ། དེ་འདྲའི་ཅིག་ང་ཚོ་གི་མཚན་གནས་སྲུང་སྐྱོབ་བྱེད་མ་ཐུབ་དུས་ད་ང་ཚོ་ག་རེ་བྱེད་དགོས་རེད། བཀའ་ཤག་ཁྱེད་རང་ཚོ་ག་རེ་གནང་གི་ཡོད། ད་ངས་དྲི་བ་འདི་རེད་ད་རེད་བ། ངས་མགོ་ནས་ཞུ་དགོས་རེད། ད་གལ་ཆེན་པོ་ཞིག་རེད། ངས། I'm really, I get frustrated. སྐད་ཆ་འདི་རེད་ད། གི་ཁ་ཐུག་ཞུ་བ་ཡིན་ན། ད་ང་མི་ཤེས་མཁན་ད་ཐབས་ཆག་ཅིག་གི་རེད་དེ། ཡིན་ནའི་ཁྱེད་རང་ཚོ་དཀོན་མཆོག་ཅིག་ད་ད་རེས་བཀའ་ཤག་གི་དེ་འདྲའི་རྩ་ནས་མ་རེད། རྩ་ནས་འདྲ་མ་གནང་ཞེས་ངས་ལག་པ་ཐལ་མོ་སྦྱར་ནས་ཞུ་གི་ཡོད། དེ་ངས་དེ་མཚམས་བཞག་གི་ཡང་སྐྱོ་ང་བཅར་ནས་ཞུ་གི་ཡིན་རེད་བ།